ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཡ་ཚེ་རིང་ལྷ་མོ་ཟེར་ཡོད། ད་ལྟ་སློབ་གྲྭ་ཆེན་མོ་ཐོན་བྱས་ཕ་ཡུལ་ལྷོ་ཁར་ལོག་བྱས་བྱ་གཞག་གསར་གཏོད་བྱེད་བཞིན་པའི་སྒང་ཡིན། དེ། གཟིགས་གནང་དང་། འདི་ངའི་ཚོང་ཁང་རེད་ད། ནང་ལོགས་བཙོང་ཡག་ཚང་མ་ལོ་ལྷོ་ཁའི་ཁྱད་ལྡན་ཐོན་རྫས་རྐྱང་རྐྱང་ཡིན། ད་ཡིན་ནའི་ལས་རྦད་དེ་ཚོང་ཁང་ནང་འཛུལ་བྱས་བསྡད་པ་ཡིན་ན་འགྲིག་ཡག་ཁུར་མི་འདུག་བྱས་ཙང་དེ་རིང་ངས་དེ་ངའི་ཐད་གཏོང་ནང་ལ་ཡ་བོད་ཀྱི་གྲགས་ཅན་གྱི་རྒན་ལགས་གཉིས་གདན་འདྲེན་ཞུས་བྱས་ངའི་ཚོང་ཁང་ནང་ཅ་ལག་དེ་གས་བཙོང་ཡག་ཡིན། གཤམ་ལ་རྒན་ལགས་ཁོང་རྣམ་གཉིས་ཡར་ཕེབས་རོགས་གནང་། 南风凛凛吹到，天边真有我意感，天都会听不见声音。日子匆匆走过，不能我。 སྐུ་ཁམས་བཟང་། ཁམས་བཟང་ཁམས་བཟང་། འོ་ད་ནག་རྐྱང་རེད་ཤག་ཨ་ལས་རྒན་ལགས་ཁོང་རྣམ་གཉིས་སྤྱན་ཤེལ་མར་སྤྲོད་གནང་དང་། ཀོང་ཏུང་གི། ཕ་གི་ཕ་གི་ཕ་གི། སྐུ་ཁམས་བཟང་། ཁམས་བཟང་ཁམས་བཟང་ཁམས་བཟང་ལ། དེ། ཅ་ལག་ཁོང་རྣམ་གཉིས་ལྷན་རྒྱས། ཅ་ལག་ལ། ཨ་ལས་འོ། རྒན་ལགས་ཁོང་རྣམ་གཉིས་ལྷན་རྒྱས་ཚོས་ཞལ་ཚོར་གྱི་རེད་བ། ང་ཚོ་བོད་ཀྱི་གྲགས་ཅན་གྱི་དགོད་བྲོའི་གཏམ་གླེང་གསུང་མཁན་རྒན་བྲག་རྡོ་ལགས་དང་རྒན། རྡོ་གྲགས་ས། རྡོ་གྲགས། ཨ་ལས། རྒན་རྡོ་གྲགས་ལགས་དང་རྒན་བསོད་རྡོར་ལགས་ཁོང་རྣམ་གཉིས་རེད། སྐུ་ཁམས་བཟང་ལ། ཁམས་བཟང་ཚེ་བཟང་ཁམས་བཟང་ལ། ད་དེ་རིང་ང་གཉིས་ཀྱིས་གབ་རྩེ་དང་དོན་རྩེ་གང་ག་བཏོན་བྱས་ཁྱེད་འདྲའི་ཅ་ལག་དེ་གི་ཚོང་ཡོད་དོ། ཐུགས་རྗེ་གནང་། རེད་རེད་རེད། ད་ང་གཉིས་ཀྱིས་དེ་རིང་ཁྱུག་ཙམ་ལ་ཁྱེད་འདྲ་རྐུབ་རྡིབ་པ་བཟོ་ནོ། ཐུགས་རྗེ་ལ། ཨ་ལ་མ་རེད། ཁྱུག་ཙམ་ལ་ཁྱེད་འདྲ་འབར་བ་བཟོ་ནོ། འབར་འབར། ད་འབར་མ་འབར་ཧ་གོ་མ་སོང་། དེ་ལས་ཅ་ལག་དེ་གས་གང་མང་མང་བཙོང་ཐུབ་པ་གནང་རོགས་གནང་། ཨ་ལས་ལགས་སོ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 ། ད་བྱས་ན་ང་རང་ཚོ་འགོ་བཙུགས་གས། འོ་རེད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 ། ལོ་ལོ་ལོ་ལོ། ཏི། ཞལ་པར་ནང་ལ་བཞུགས་ཡོད་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཞལ་པར་སྟེང་ལ་བཞུགས་པའི། ཞལ་པར་འོག་ལ་བཞུགས་པའི་གཟིགས་མོ་ག་ཚོད་ཤེས་དགོས་རེད་ད་འོ་ན། དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་རྡོ་རྗེ་ཡིན། ང་རྡོ་རྗེ་གྲགས་པ་ཡིན་ལ། དེ་རིང་ང་གཉིས་ཀྱིས་དེ་ཡང་ལྷོ་ཁའི་ཁྱད་ཆོས་ལྡན་པའི་ཐོན་རྫས་ཚོང་ཡ་ཡིན། ལྷན་རྒྱས་ཚོ་གཟིགས་ག་ཕེབས་ཤོག་ལགས་ལགས་ལགས། ད་དེ་རིང་ང་གཉིས་ཀྱིས་བཙོངས་པའི་ཅ་ལག་དེ་གའི་དངོས་གནས་ཚང་མ་ལོ་རྒྱུ་གཙང་སྤུས་གཙང་རང་རེད། རྒྱུ་གཙང་སྤུས་གཙང་མེད་ན་རྒྱུ་གཙང་སྤུས་གཙང་ཡིན་ཟེར་གི་མ་རེད། རྒྱུ་གཙང་སྤུས་གཙང་ཡིན་ཟེར་གི་འདུག་རྒྱུ་གཙང་སྤུས་གཙང་རེད་མེད་ན་རྒྱུ་གཙང་སྤུས་གཙང་མེད་ན་ཁྱེད་ལ་ཚོ་ང་ཚོ་རྒྱུ་གཙང་སྤུས་གཙང་མེད་ན། ཁྱེད་ལ་ཁྱེད་ལ་ཁྱེད་ལ་ཁྱེད་ལ། རྒན་ལགས་ཅ་ལག་བཙོང་པ་སྲོག་འབེན་ལ་བཙུགས་མ་རེད། རྒན་ལགས་ཀྱིས་ཅ་ལག་བཙོང་དུས་ཙམ་པ་ངར་སྐད་ཞེ་པོ་ཅིག་བྱེད་པ། ཨོ། གལ་སྲིད་ཅ་ལག་བཙོང་དུས་ཙམ་པ་ཐེམ་གསུམ་རིལ་པོ་གོ། ཨོ་ཙི་ལ། ད་རྒན་ལགས་ད་རིབ་མ་རིབ་ན་ཨ། ཨ་ལེ་ལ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 ། ང་ཚོ་གནས་ཚུལ་ཞིག་འདུག་ལ། ཐད་གཏོང་ནང་ལ་ཡ་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད་པ། ཨོ་པ། བྱས་ཙང་ཁྱེད་རང་གཉིས་གཅིག་གིས་རྒྱ་སྐད་རྒྱབ་གཅིག་གིས་བོད་སྐད་རྒྱབ་ན་ག་འདྲ་འདུག་ཨ་བྱེད་པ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 ། རྒྱ་སྐད་ང་སྣང་དག་ཁོར་མེད་འོ། ལེ། ཁྱེད་འདྲས་རྒྱ་སྐད་དེ་རྒྱབ། ངས་རྒྱ་སྐད། ཨོ་ཨོ་ཨོ། ཡོང་ང་། ད་བྱས་ན་ངས་རྒྱ་སྐད་དེ་རྒྱབ་གོ། ཨོ་པ་པ་པ། ད་བྱས་ན་འགོ་ཚུགས་ད། ཨ་ལེ་ལེ་ལེ། དྲ་གྲོགས་ལྷན་རྒྱས། ད་དེ་རིང་ང་ཚོས་ཅ་ལག་བཙོང་ཡས་དང་པོ་དེ་ག་རེ་རེད་པས་ཟེར་ན། གྲ་ནང་གི་གནམ་ཆས། ལྷན་རྒྱས་ཚོ། གྲ་ནང་གནམ་ཆས་མཆོད་ན་ལན་པོ་ག་ཚོད་ཡོད་མེད་པར་དེ་ཅིག་གཟིགས་གནང་དང་། རྫིག་པོ། སྤམ་པོ། ལན་པོ་ག་ཚོད་མི་འདུག་ལ། ཨ་ཚོའི་གྲ་ནང་གནམ་བོས་ཤ་བ། 对，首先闪亮推出的是山南扎囊县卢普。 ལུ་བུ་ཟེར་ནི་ཁ་པ་ནི་ད། གནམ་བོའི་རྒྱ་སྐད། བུ་ལུ་ས། ཨ་ལ་非常抱歉，首先推出的是扎囊县普鲁。 གྲ་ནང་ཤེས་རྣམ་པ་ལབ་པ་དང་ལྷན་རྒྱས་ཚོས་ཏན་ཏན་གཞས་ཤིག་དྲན་གནང་སྲོལ་ཡོད་ཀྱི་རེད། 对，提到扎囊县普鲁，大家肯定会想到一首歌。 གཤམ་ལ་ཡ་རྒན་རྡོ་གྲགས་ལགས་ནས་གྲ་ནང་གནམ་བོ་ཞེས་པའི་གཞས་དེ་ཅིག་བཏང་རོགས་གནང་། གོང་དཀར་ལ་ཅི་བདེ་ཤོད་ཀྱི། སྤང་དེ་གནམ་གྱི་འཇའ་ལས་མཛེས་པ། སྤང་དེ་འཇའ་རི་ལ་ཤིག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 ་ག་རེ་གནང་བས་ད། གཞས་ནོར་སོང་ཅེ། གྲ་ནང་གནམ་བོ་གཏོང་བྱས་ད་གོང་དཀར་སྤང་དེ་བཏང་བྱས་གང་ནས་མི་ད། 非常抱歉，本人会的歌太多了，刚刚一不小心，哈哈，串了一下，好奸诈哦。 奸诈 ཡིན། 尴尬 ས། 哎呦，非常抱歉，的确很尴尬，谢谢谢谢。 ད་རྒན་ལགས་ཁོང་ ད་བྱས་ན་གཤམ་ལ་གཞས་འདི་རྒན་བསོད་རྡོར་ལགས་ནས་གཏོང་རོགས་གནང་། རེད་རེད་རེད་རེད། ད་བྱས་ན་གཞས་འདི་ངས་གཏོང་ཡིན། ཨོ་ཁྱེད་རང་དང་། ཨ་ཅག་ལགས་པད་མ་དབྱངས་ཅན་དཔལ་ལས་ནང་ཀ་ཕེབས་ཤོག་ཨ་ཅོ་ལགས་ནོར་བུ་རྡོ་རྗེ་ནམ་བུ་ཐ་ཀ་ཕེབས་ཤོག་ནམ་བུ་ཐ་ཀ་ཕེབས་དཔལ་ལས་ལེན་ཀ་ཕེབས་ཤོག་དཔལ་ལས་ནང་ཀ་ཕེབས་ཤོག་རྒན་ལགས་ཁོང་རྣམ་གཉིས་གནམ་ཆས་དེ་ངོ་སྤྲོད་རབ་སུ་གནང་དང་། ཨ་ལེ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 ། ལེ་ལེ་ལེ། ཨ་ཚོའི་གྲ་ནང་གནམ་འདི་ད་ས་ཆ་ག་ས་ག་སྐད་གྲགས་འཁོར་ཡོད་པ། ལོ་གསར་དག་ཏུ་བ་གྲ་ནང་གནམ་ཆས་ཆ་ཚང་ཅིག་མཆོད་དང་འོ་ད་ད་གསོལ་བ། 扎囊普鲁名扬四海，节庆时你穿上一身扎囊普鲁，哈哈，会杀死很多老虎。心动不如行动，马上下单。 ཧབ་ཏོ་ཡི་གེ་ཧབ་ཏོ་ཡི་གེ་ཨ་ཙི། དེ་ཕྱུ་པ་1500 དང་སྟོད་ཐུང་1500་མིན་སོང་། ལྷན་རྒྱས་ཚོ་མུ་མཐུད་དང་མུ་མཐུད་མུ་མཐུད་མུ་མཐུད། ཅ་ལག་ཚོང་གཉེར་ཨ་ནི་མ་མ་ནས། ཨ་ཅག་ཨ་ནི་ག་ལོག་འགྲོ་ན། བྱས་ཙང་། ཨ་ལས། དགོང་མོ་ཚོ་ཨ། ང་དཔེ་དགའ་ཐག་ཆོད་ཤག་ཨ་ལས་ལགས་སོ་ལགས་སོ། ད་བདེ་པོ་བྱུང་ན་རྩེ་ས་རེད། ད་བྱས་ན་གཤམ་ལ་བཙོང་ཡས་ཅ་ལག་དེ་ག་རེ་རེད་པས་ཟེར་ན། སྣ་དཀར་རྩེའི་ཡམ་འབྲོག་སྐམ་ཟོག་ལྷན་རྒྱས་ཚོ། སྣ་དཀར་རྩེའི་ཡམ་འབྲོག་སྐམ་ཟོག་ལ་ང་གཉིས་དགའ་པོ་ག་ཚོད་ཡོད་མེད་པར་དེ་ཅིག་གཟིགས་གནང་དང་། གཡུ་ཡི་མེ་ལོང་འདྲ་བའི་ཡར་འབྲོག་གཡུ་མཚོ་དང་། མུ་མཐའ་མེད་པའི་ཡར་འབྲོག་ཀརྨ་ལི་ཛ་དང་ལྷན་རྒྱས་ཚོས་ཐུགས་རྒྱུས་ཡོད་པ་ན། 美不胜收的羊卓雍措湖与辽阔无边的甘马林草原，大家肯定不陌生吧？ ད་ག་རང་པ། ས་དེ་སྣ་དཀར་རྩེ་ཡར་འབྲོག་ཁུལ་པ། 对。 འོ་ད་འོ་ད་པ་རྩྭ་ཆུ་འཛོམས་པ་དང་ཕྱུགས་རིགས་ཤ་ཤེད་རྒྱས་པ་ཟེར་གཅིག་པ་རེད་པ། 这就是浪卡子县羊卓牧区，这里水草丰茂，牛羊肥壮。 ཡར་འབྲོག་སྐམ་སོག་བོད་ཀྱི་ཤ་ཕྱུགས་ཡག་ཤོས། ཁ་ལ་ཞིམ་ཤོས། བྲོ་བ་ཆེ་ཤོས། བཅུད་ཡག་ཤོས། 羊卓风干牛肉，西藏最好的风干牛肉，好吃又营养。 ཡང་སྙིང་ཞིམ་པོ་ག་ཚད་ཡོད་མེད་ཨེ་ལས་ངས་འགྲོ་ཞིག་སྟེ། 到底有多好吃？我来尝一口。 དངོས་གནས་ཞིམ་པོ་ཞེ་པོ་ཅིག་འདུག་ག། ལགས་སེ་ལགས་སེ། ཡང་བསྐྱར་བྲོ་ཞིག་ལྟ། ལགས་སེ། 我再尝一口。 དངོས་གནས་ཞིམ་པོ་ལ་ཨ། ལགས་སེ། ད་དུང་ལྷོ་བྲག་ནས་ཐོན་པའི་སི་མིན་དེ་ཟ་ཡ། ཨོ་ད་འོ་ནི་པོ། འོ་ནི་འདྲེས་བྱས། གཅིག་ཟས་པ་ན་འོ་ད་ཨ་མ་མ། ཞིམ་པ་ཞིམ་པ་ཞིམ་པ་ཞིམ་པ། ལགས་སེ་ལགས་སེ། 再沾上洛扎县生产的辣椒酱，妈妈妈妈妈妈，肯定好吃得停不下来。我尝一口。 དེ་ཧབ་ཐོབ་རྒྱབ་ལྷོ་ཁ་གཞིས་ཀ་རྩེ་རྒྱ་ནག་ག་ས་ག་ནས་ཉོ་གི། ཡ། ཤ་ཚང་མ་རྫོགས། ཨ་ལས་འདི་ 我尝一口。 ཨ་ལས་འདི་གོ་བྱས་པ། ད་ཤ་ཕྱུགས་དང་བྲོ་བ་ལྟ་ཡ་རག་མ་སོང་བས་ནི་སི་མེན་དེ་བྲོ་ཞིག་སྟེ། ཡ། ཨ་སི་མེན་དེ་འདི་འདྲ་ཞིམ་པ། སི་མེན་དེ་གོ་ལ། རྒན་དོ་ར་ལགས། ལོ། ཡར་འབྲོག་སྐམ་སོག་འདི་དངོས་གནས་ཞིམ་པོ་འདུག་ག། དངོས་གནས་ཞིམ་པོ་ཞེ་པོ་འདུག་ངས་མིས་ཟས་པ་མཐོང་བྱུང་། ཁ་བེ་ཁ་བེ་ཁ་བེ། ལགས་སོ་ལགས་སོ། ད་བྱས་ན་གཤམ་ལ་ང་གཉིས་ཀྱི་བཙོང་ཡས་ཅ་ལག་དེ་ག་རེ་རེད་པས་ཟེར་ན། ལྷུན་རྩེ་རྫོང་གི་ནས་ནག་རྩམ་པ། བ། ལྷོ་ཁ་ལྷུན་རྩེ་ནས་ཐོན་པའི་ནས་ནག་པོའི་རྩམ་པ་གོ། 对，这就是山南隆子县生产的黑青稞糌粑。 ནས་ནག་རྩམ་པའི་ཁ་དོག་ནག་པ། 黑青稞糌粑颜色是黑的。 ནས་ནག་དེ་དཀར་ལས་ནག་ཡོད་པ། 黑青稞比白青稞黑。 ནས་དཀར་དེ་ནག་ལས་དཀར་ཡོད་པ། 白青稞比黑青稞白。 ནས་ནག་དེ་དཀར་ཕྱིན་པ་ལ་ནས་དཀར་དེ་ནག་ཆགས་པར་ཕྱིན་པ། 黑青稞变不了白，白青稞变不了黑，黑白他说的全是废话。 བ་བ་བ་ངས་བཤད་གང་ཆོ་མེད་ཆོ་མེད་འོ་གང་སེ་པ་འདི། རེད་མིན། ཨ་ནི་དཀར་པོ་དཀར་པོ་ནག་པོ་ནག་པོ་ཟེར་འདི་བཤད་དགོས་ག་རེ་རེད། དཀར་དང་ནག་པོའི་གནས་ལུགས་རྒྱུ་མཚན་དེ་གས་མ་ཡག་བཤད་མ་བཤད་དགོས་མ་རེད། འདི་ཡོང་གི་མ་རེད། བཤད་དགོས་མ་རེད། ད་རྒན་ལགས་ཁྱེད་རང་གཉིས་བཙན་འདྲ་སྐྱོན་མིན་ན་དེ་ཐད་གཏོང་ནང་ལ་མི་ཚེ་ཐོག་དང་བར་ཚད་གཡུག་ཤག་གཟིགས་གནང་དང་། འོ་རེད་ཤག་རེད་ཤག། ད་ལས་ཞུ་ཨ། དེ་སྐད་ཆ་དྲི་ཉན་ཞིག་འདུག 黑青稞糌粑有什么好处 ཟེར། ཨ་ལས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 ། ད་རྩམ་ནག་དེ་སྤྱིར་བཏང་རྩམ་ལས་བཅུད་ཆེ་དང་བྲོ་བ་ཞིམ་ཡོད་པ། ང་ཚོས་ནམ་རྒྱུན་ནས་ཟས་རིགས་ནག་པོའི་རིགས་མང་ཙམ་བཞེས་པ་ཡིན་ན་གཟུགས་པོའི་བདེ་ཐང་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོད་པ། 对对对，黑青稞糌粑比普通糌粑好吃又营养。我们建议大家平时多吃点黑色素食品，对您的身体有很大的好处。 哪里可以买得到 ཟེར། 这里可以买呀，这里过来，打车过来，马上马。 འདུག་སེ་རྩམ་པའི་རིན་ལས་དར་མང་འགྲོ་གོ། ཞུས་ཙང་ཞུས། 啊，མ་རེད་མ་རེད་མ་རེད་མ་རེད། 网上直接可以买到，大家马上下单，马上下单。 ལམ་སང་སྒོ་ང་བཏང་རོགས་གནང་། སྒོ་ང་བཏང་རོགས་གནང་། སྒོ་ང་ཟེར་ག་ཟེར་རེད། ཁྱེད་ཀྱིས་马上下单下单ནི་ང་། ངས་ནི་དྲ་བའི་སྒང་ནས་下订单ཟེར་གི། 下单。 ཨ་ལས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 ། རྩམ་པ་ནག་པོ་དེ་ཡང་སྙིང་ཞིམ་པོ་ག་ཚོད་ཡོད་མེད་རྒན་རྡོ་གྲགས་ལགས་ནས་གཅིག་མཆོད་རོགས་གནང་། ངས་བྲོ་ཅིག་བལྟས། ཞིམ་པོ་འདུག་ནས། འོ་དེ། རྩམ་པ་ནག་པོ་དེ་མཆོད་པ་ཡིན་ན་སྤྲིན་པའི་དཀྱིལ་སླེབས་པའི་བཟོ་ཞིག་ཡོད་པ། དངོས་གནས་འདུག་ག་སྤྲིན་པའི་དཀྱིལ་ལ་སླེབས་པའི་བཟོ་ཞིག་དེ། རྩམ་པ་ཁྱོད་ཅི་ལ་ཕན་སོང་། ད་དེ་ན་དེ་ཚོ་བྱུང་བ་རེད། ཡོང་ཨ། ད་དེ་ན་གཤམ་ལ་བཙོང་ཡས་ཅ་ལག་དེ་ག་རེ་རེད་པས་ཟེར་ན། སྤྱི་བདེ་ཞུས་ཀྱི་པང་གདན། ལྷན་རྒྱས་ཚོ། སྤྱི་བདེ་ཞུས་ཀྱི་པང་གདན་དེ་བཏགས་སོང་ན་ལེགས་པོ་ག་ཚོད་ཡོད་མེད་པར་བལྟས་ཅིག་གཟིགས་གནང་དང་། ཨུ་ཚུ་པར་དེ་མ་འབའ། ཨུ་ཚུ་མ་འབའ། བུས་གཅིག་མགྱོགས་མ་བཏགས་བུ་མོས་གཅིག་མགྱོགས་དེ་གཟིགས་རོགས་གནང་། དེ། ད་པར་དེ་སྐྱོང་མེད་ལ་ཉེ་ཞིག་འདུག་འོ་ཙི་དེ། རྒན་རྡོ་གྲགས་ལགས་ཀྱི་སྤྱི་གནས་ལས་ལེམ་དེ་འདྲས་ཡོད་ན་བུ་མོ་མཛེས་མ་གཅིག་གིས་བཅིངས་སོང་ན་ག་འདྲས་ཡོད་མེད་གཟིགས་དང་། དངོས་གནས་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ད་བྱས་ན་གཤམ་ལ་ཡ་རྒན་རྡོ་གྲགས་ལགས་ནས་སྤྱི་བདེ་ཞུས་ཀྱི་པང་གདན་ཞེས་པའི་གཞས་དེ་གཅིག་བཏང་རོགས་གནང་། མཐོ་སྒང་ན་བོད་ལ་འཁྲུངས་ཏེ། པང་གདན་ཡུལ་ཞིག་གི་སྐྲ་ལ་མཆོད་པ། གོང་དཀར་ལ་སྤྱི་བདེ་ཞུས་ཀྱི་པང་གདན་ནམ་མཁའི་འཇའ་ལས་མཛེས་པ། པང་གདན་འཇའ་རིས་ལ་ཞུས། གཞས་དེ་འདྲའི་དང་པང་གདན་ཉོ་ཤ་ཡོང་མ་གོ། ཨ་ཙི་ཞུས་ཙང་བྱས། དོན་དུ་ཡོད་ད། ཨ་ལས་ཨོ་ཕེབས་ད། ང་ཡིས་བཅིངས་པའི་པང་གདན་འདི་ཡི་མིང་ལ་བྱ་ཕྲུག་དཔེ་གསར་ཟེར། འཇའ་ཚོན་སྣ་ལྔ་དྲུག་གིས་བརྒྱན་པའི་ནམ་མཁའི་འཇའ་ཚོན་སྙིང་རླུང་ལགས། ང་ཡིས་བཅིངས་པའི་པང་གདན་དེ་ཡི་མིང་ལ་སྔོ་ཆུང་རྫོགས་རྫོགས་ཟེར། སྔོ་ཆུང་རྫོགས་རྫོགས་དེང་དུས་བུ་མོའི་སྟོབས་ཚོད་གཙོ་ཡིན། ང་ཡིས་བཅིངས་པའི་པང་གདན་འདི་ཡི་མིང་ལ་དམར་སེར་རྒྱན་དྲུག་ཟེར། ཁྲ་ལ་སྣ་ཁ་དམར་གཅིག་ཚོན་མདོག་དམར་སེར་དྲུག་གིས་བརྒྱན་ནས་ཡོད། ང་ཚོ་ཚང་མ་གོང་དཀར་གཞུང་གི་པང་གདན་ཡུལ་གྱི་བུ་མོ་ཡིན། ང་ཚོ་བོད་ཀྱི་ལག་ཤེས་བཟོ་ལས་པང་གདན་འཐག་པའི་ལས་ལ་དགའ། ཨའུ་ཡེ། དངོས་གནས་ཡག་པོ་ཞེ་དྲག་བཏང་གནང་སོང་། རྒན་ལགས་པང་གདན་འདི་ངོ་སྤྲོད་རོབ་ཙམ་གནང་དང་། ཨ་ཙི་རྒན་ལགས། ཨ་ལེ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 ། པང་གདན་འདི་ངོ་སྤྲོད་རོབ་ཙམ་གནང་དང་། སྤྱི་བདེ་ཞུས་ཀྱི་པང་གདན་འདི་བོད་ཡོངས་ནས་ཡག་ཤོས་པ། སྤྱི་བདེ་ཞུས་པང་གདན是西藏最好的邦典。ལྕེ་ཏེ་ཞོལ་པང་གདན་ལ་ཡང་ལོ་ངོ་1000་གི་ལོ་རྒྱུས་ཡོད་པ། 接着说邦甸有近千年的手工技艺历史。 པང་གདན་ཨོ་ད་ཨ་རབ་བཟོ་ཐུབ་ཡན་ལུང་པ་གཞན་པའི་ཅི་མེད་འོ། 能做这种邦甸的没有其他地方了。 ཨམ་གྲོས་རྐང་གྲགས་ཁོར་མེད་འོ། 妈妈这刚炸了也没有。 ལྷན་རྒྱས་གཟིགས་དང་པང་གདན་དེ་གཟིགས་དང་། ལག་པ་རང་གིས་བཏགས་ཀྱོག་པ། 大家看这个邦甸，纯手工制作， རྒྱུ་གཙང་སྤུས་གཙང་པ། 天然材质， བལྟས་ན་མིག་ལ་མཛེས་པ། 看起来漂亮， བཅིངས་ན་ལུས་ལ་སྤངས་པ། 合身又上档次， ཟས་ན་ཁ་ལ་ཞིམ་པ། 色香味俱全， ད་དུང་བཅུད་དང་ལྡན་པ། 好吃又营养。བུ་མོ། སློབ་གྲྭ་སི་མེད་དུ་ཁ་ཤི་ད། ག་ནང་ག་རྒན་བསོད་སྟོབས་ལགས་ཀྱིས་པང་གདན་ཞིག་བཙོས་ཏེ་ཟ་རྩིས་བྱེད་ཀྱི། འོ་ད་དངོས་གནས་འདི་ཞིབ་པོ་ཞིབ་ད་ད་ཅི་ནས་ཟ་ཡག་རྐྱང་རྐྱང་བཤད་ཙང་ཁ་ཐད་གྲོགས་བྱས་སོང་། བྱས་ཙང་ཁ་ཆེ། དེ་པང་གདན་ཁྱུག་ཙམ་ཅིག་ལ་ཚང་མ་བིང་སོང་། ནའིས། དོན་དག་དེ་འཕྱོངས་རྒྱས་ཆང་ཁྱིམ་གྱི་ཆང་ཡོད་རེད། འཕྱོངས་རྒྱས་ཆང་ཁྱིམ་ཆང་དེ་དངོས་གནས་ཞིམ་པོ་ཞིབ་ཅིག་ཡོད་རེད། ཁེ་ད་ཁེ་ད་ཁེ་ད་ཁེ་ད། ཡིན་ནའི་ཞིམ་ཐག་ཆོད་བྱས་ཚང་མ་བཙོངས་ཚར། ཨ་ལས། ད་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 ད། ཐུགས་རྗེ་གནང་། དྲ་གྲོགས་ལྷན་རྒྱས། ད་དེ་རིང་གི་ཅ་ལག་བཙོང་མཚམས་ད་ག་བཞག་གི་ཡིན། ང་ཚོ་རྗེས་མའི་ཐད་གཏོང་ནང་མཇལ་ཆོག་ཅེས། 各位网友，今天的直播带货到此结束，我们下期再见。 再见。 ཐུགས་རྗེ་གནང་། དངོས་གནས་དེ་རིང་རྒན་ལགས་ཁྱེད་རང་གཉིས་སྐད་བཏང་རིན་ཆོག་འདུག་བ། ལགས་སོ་ལགས་སོ། ཁྱེད་རང་གཉིས་ཅ་ལག་བཙོང་མཁས་པ་ཞིག་ཅིག་འདུག་བ། འོ་ད་ཅ་ལག་བཙོང་མཁས་པ་ཡོད་གོ། ཁྱེད་འདི་བཙོང་ཟེར་ནས་ལས་བཙོང་པ། རེད་རེད་རེད། ད་རྒན་ལགས་ཁྱེད་རང་གཉིས་གླ་ཆ་ག་འདྲ་ཡིན་ན། གླ་ཆ་ལ། ཨོ། གླ་ཆ་ཁྲི་10་རེད། ཁྲི་10་ལ། རེད་ནི་མི་རེ་ཁྲི་ལྔ་ལྔ་རེད། པ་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 པ། ད་ནམ་རྒྱུན་དཀོན་མཆོག་འོ་ད་རང་པོ་གོ། རེད་མེད། ད་ཡིན་ནའི་ཨི་རུ་ངོ་ཤེས་སོང་ཙང་ཏིས་བཅག་བཞག་ན། འོ་རེད། ད་ཞེ་དྲག་བཅག་ཡོད་མ་རེད་ད་ཡང་། རེད། ད་བྱས་ན་ག་ཚོད་ཡིན་ན། ཕིང་ཅེས་དགོས་མ་རེད། ཕིང་ཅེས་དགོས་མ་རེད་ལ། ཨོ། ཨ་ཙི། ཨ་ནི་ཁྱད་མཚར་ཅིག་ཡོད་མ་རེད་པས་ལ། གལ་ནང་མ་རེད་དེ། ང་ཚོས་སོ་སོའི་ཕ་ཡུལ་གྱི་ཅ་ལག་བཙོང་ཐུབ་པ་དང་། ལྷག་པར་དུ་ཁྱེད་རང་ལྟ་བུའི་སློབ་གྲྭ་ཆེན་མོ་བ་བྱ་གཞག་གསར་གཏོད་བྱེད་མཁན་ལ་ང་ཚོས་རྒྱབ་སྐྱོར་ཞུ་དགོས་དང་དགོས་ཨ་ཡིན། ཐུགས་རྗེ་ཐུགས་རྗེ། རེད་རེད་རེད། ང་ཚོས་ཕ་ཡུལ་གྱི་ཡུལ་མི་རྣམས་འབྱོར་འབྲིང་སྤྱི་ཚོགས་ཐད་ལ་ཡ་ལེགས་སྐྱེས་དེ་འབུལ་ཐུབ་ན་ང་ཚོའི་སེམས་ནང་ལ་དགའ་པོ་ཞེ་པོ་འདུག་ལགས། རེད་རེད་རེད། ཐུགས་རྗེ་གནང་། ཐུགས་རྗེ། ཁྱེད་རང་དེ་རིང་འདིར་རིན་པ་ཕིང་ཞིག་མ་དགོས། ཁྱེད་རང་ལ་རོགས་པ་ཞུས་པ་ཡིན་ད། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་དེ་མཇུག་ཏུ་ང་ཚོས་ཕ་ཡུལ་གྱི་མི་མང་རྣམས་མ་འོངས་ལོ་ཟླའི་ནང་བདེ་ཞིང་སྐྱིད་པ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཕ་ཡུལ་ལྷོ་ཁ་སྔར་ལས་དར་ཞིང་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ང་ཚོ་ན་གཞོན་ཚོས་དུས་སྐབས་བཟང་པོ་འདི་དམ་འཛིན་བྱས་ནས་ཧུར་ཐག་བྱེད་ཤོག་ཨ། ལྷན་རྒྱས་ཚོ། བཀྲ་ཤིས་བདེ་ལེགས།